བཀྲ་ཤིས་བདེ་ལེགས། ད་རིང་ང་ཚོ་སྡེ་ཚན་གྱི་སློབ་ཚན་གནང་ཡ་དེ་ངག་ཐོག་གི་བརྡ་སྤྲོད་ནང་གི་ཨ་ནི་གཉིས་པ། ད་ལྟ་བྱ་ཚིག་གི་སློབ་ཚན་དེ་གནང་ཡ་ཡིན། ཨ་ནི་ཨིན་ཇི་སྒང་ལ་ཨ་ནི་oral grammar game ནང་གི་ཨ་ནི་verb དེ་གནང་ཡ་ཡིན། སློབ་ཕྲུག་ཚོ་ད་རིང་ངེད་ཀྱིས་རྩེད་མོ་གསར་པ་ཅིག་རྩེ་གནང་ཡ་ཡིན། ཁྱེད་ཚོ་གནང་ཡ་ཡིན་པས། དབང་མོ་ལགས། ཕ་གི་ནས་ཤོག་གུ་ཅིག་འདི་ལེན། བློ་བཟང་ལགས། ཕ་གི་བང་སྒྲིག་སྒང་ལ་སྒྲུང་དེབ་ཅིག་བསྣམས་ཕེབས་དང་། ཐུགས་རྗེ་གནང་། ནས་མིག་དམར་ལགས་ཞ་སྨྱུག་འདི་བསྣམས་ཕེབས་དང་། ད་སོང་བ་དེ་ཐུགས་རྗེ་གནང་། ཨ་ནི་མིག་དམར་ལགས་ཡང་བསྐྱར་སྒོ་ནས་ཨ་ནི་གཞས་ཅིག་བསྣམས་ཕེབས་གནང་དང་། གཞས་ག་པར་ཁྱེར། གཞས་ཁྱེར་ཡོད་མ་རེད། ཨ་ནི་མར་བཞུགས་དང་། ཨ་ནི་མིག་དམར་ལགས་གཞས་ཁྱེར་ཡོང་བ་མི་འདུག་གཞས་ཅིག་བཏང་གནང་དང་། ཅིག་ཁ་བཏང་ནས་འགྲོ་བ་ཡིན། འགྲིག་གོ། ང་ཁུ་པའི་ཆུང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 ་ལ་བལྟས་ཏེ། དེ་ངའི་རླུང་རྟ། དེ་ངའི་ཆོས་སྐྱོང་། ང་ཡར་བཀྱགས་ནས་གསོལ་ཇ་མར་ཞུས་དང་། དཔེ་ཡག་པོ་བཏང་གནང་སོང་། དེ་རྗེས་ལ་དབང་མོ་ལགས། ཁྱེད་རང་གིས་ར་འདིའི་སྒང་ལ་ཀ་ཡག་པོ་ཞིག་བྲིས་གནང་དང་། དཔེ་ཡག་པོ་བྲིས་གནང་སོང་ད། ཨ་ནི་བློ་བཟང་ལགས། འདི་སྒྲུང་དེབ་སྒང་གི་མིང་འདི་ཀློག་གནང་རོགས་གནང་དང་། འབྲོག་ཁྱི་བཀྲ་ཤིས། དཔེ་ཡག་པོ་ཀློག་གནང་སོང་། ད་ང་ཚོ་ད་རིང་ང་ཚོ་སློབ་ཚན་ཁྲིད་དེ་མིང་ལ་བྱ་ཚིག་རེད་བ། བོད་སྐད་དུ་སྒང་ལ་བྱ་ཚིག་རེད་བ། ཨ་ནི་ད་ལྟ་བློ་བཟང་ལགས་ཀྱིས་ག་རེ་གནང་སོང་། སྒྲུང་དེབ་དེ་གི་མིང་འདི་ཀློག་གནང་སོང་། ཀློག་པ་རེད་བ། ཨ་ནི་མིག་དམར་ལགས་ཀྱིས་ག་རེ་གནང་སོང་། གཞས་བཏང་། གཞས་བཏང་གནང་སོང་། འདི་བཏང་བ་དེ། ཨ་ནི་དབང་མོ་ལགས་ཀྱིས་ཨ་ནི་བོད་ཡིག་ཡིག་གཟུགས་ཡག་པོ་ཞིག་ནས་ཀ་ཅིག་བྲིས་གནང་སོང་། བྲིས་པ་རེད་བ། ཨ་ནི་དེ་ཚོ་ཚང་མ་ལ་ག་རེ་ལབ་ཡོད་ལབ་ན་བྱ་ཚིག་ཨ་ནི་ཨིན་ཇི་སྒང་ལ་verb ར། འདི་ང་ཚོའི་རྩེད་མོ་དེ་རེད་ར། ཨ་ནི་ང་ཚོ་འདི་རྩེད་མོ་དེ་ཡང་བསྐྱར་འགོ་ནས་གནང་སྙིང་བྲོ་ན་ཨ་ནི་ཁྱེད་རང་ཚོ་ནང་སྐྱོད་གནང་ན་འགྲིག་གོ་ར། མེད་ན་ཨ་ནི་འཛིན་ཆས་དེ་ཚོ་ཕར་རང་འཇགས་བཞག་ས་ལ་བཞག་འོ་ད། ཨ་ནི་ཁྱེད་རང་ཚོ་གནང་ཡིན་པས། མུ་མཐུད་གནང་ན་འགྲིག་རེད། བརྡ་སྤྲོད་ཀྱི་རྩེད་མོ་འདི་ཨ་ནི་བརྡ་སྤྲོད་ཀྱི་རྩེད་མོ་ནང་ལོགས་ལ་རྩེད་མོ་བདུན་ཙམ་ཡོད་རེད་ར། ཨ་ནི་འདིའི་ནང་གི་ཨ་ནི་ད་ལྟ་ངེད་ཀྱི་བྱེད་རྒྱུ་དེ་ཨ་ནི་verb སྒང་ལ་རེད་ར། བྱ་ཚིག་སྒང་ལ། ཨ་ནི་བྱ་ཚིག་གི་རྩེད་མོ་དེ་མ་གནང་བའི་སྔོན་ལ་ཨ་ནི་མིང་ཚིག་གི་སློབ་ཚན་noun དེ། Oral grammar game གི་ནང་ལོགས་ཀྱི་noun དེ་དང་པོ་སྔོན་ལ་གནང་དགོས་རེད་ཞེས། ཨ་ནི་འདིའི་སྤུ་གུ་གསུམ། སྤུ་གུ་བཞི་མཉམ་པོ་གནང་ཡ་བྱས། ཨ་ནི་ལོ་གི་ཚད་དེ་3ནས་3གྱི་སྒང་ལ་དེ་གནང་ཡ་རེད་ཞེས། ཐུགས་རྗེ་གནང་།